སློབ་ཚན་11པ། ང་རྒྱལ་ཆེ་བའི་རྨ་བྱ། རྨ་བྱ་ནི་ཧ་ཅང་མཛེས་ལ་ང་རྒྱལ་ཡང་ཧ་ཅང་ཆེ། ཁོས་སུ་ཞིག་མཛེས་པ་མཐོང་མ་ཐག་ཏུ་མཇུག་སྒྲོ་དཀྲུགས་ནས་སྒྲོ་གུར་ཕུབ་སྟེ་རང་གི་མཛེས་སྡུག་ངོམ་པ་རེད། ཉིན་ཞིག་ལ་རྨ་བྱས་མགོ་བོ་བརྗེས་ཤིང་ལྟོ་བ་བསྡུར་ནས་མཇུག་སྒྲོ་ས་ལ་འདྲུད་བཞིན་མཚོའི་འགྲམ་ལ་འཆམ་འཆམ་དུ་སོང་། སྡོང་མགོ་ནས་སྐྱ་ཀ་ཞིག་གིས་གུས་པ་ཆེན་པོས་ཁམས་བདེ་དྲིས་ཀྱང་རྨ་བྱས་ཁ་ཡ་མ་བྱས། གློ་བུར་དུ་རྨ་བྱས་ཆུ་ནང་དུ་རང་དང་འདྲ་བའི་བྱ་ཤིན་ཏུ་མཛེས་པ་ཞིག་ཡོད་པ་མཐོང་། དེ་ནས་རྨ་བྱས་མྱུར་དུ་མཇུག་སྒྲོ་དཀྲུགས་ནས་སྒྲོ་གུར་ཕུབ། རྨ་བྱའི་མཇུག་སྒྲོ་ཡག་པོ་དེ་ལྡེམ་ལྡེམ་འདར་ཞིང་གཡོ་བ་ན། ཚོན་མདངས་སྣ་ལྔ་བཀྲ་བའི་གསེར་ཡབ་ཆེན་པོ་ཞིག་དང་འདྲ་བར་མཛེས་ཤིང་ལྟ་ན་སྡུག་པ་ཞིག་རེད། ཆུ་ནང་གི་བྱ་དེས་ཀྱང་སྒྲོ་གུར་ཕུབ་བྱུང་། མཇུག་སྒྲོ་ཡག་པོ་ལྡེམ་ལྡེམ་འདར་ཞིང་གཡོ་བ་ན། ཚོན་མདངས་རྣམ་པར་བཀྲ་བའི་གསེར་ཡབ་ཆེན་པོ་ཞིག་དང་འདྲ་བར་མཛེས་ཤིང་ལྟ་ན་སྡུག་པ་ཞིག་རེད། ང་རྒྱལ་ཆེ་བའི་རྨ་བྱས་དེ་མཐོང་ནས་ཁོང་ཁྲོ་ལངས་ཤིང་མིག་ཅེ་རེར་ལྟ་བཞིན་སྒྲོ་ཟང་ཟིང་བྱས་པ་ན། ཆུ་ནང་གི་བྱ་དེས་ཀྱང་མིག་ཅེ་རེར་ལྟ་བཞིན་སྒྲོ་ཟང་ཟིང་བྱས་པས། རྨ་བྱ་ཁོང་ཁྲོ་མེ་ལྟར་འབར་ཏེ་མགྲིན་པ་དག་བྲང་ཁ་བརྡར། མགོ་འཕང་བསྟད་དེ་མདུན་དུ་སོང་བས་ཆུ་ནང་དུ་ལྷུང་སོང་། རྨ་བྱ་ཆུ་ལ་རྐྱལ་མི་ཤེས་པས་ཆུ་ནང་དུ་འཕག་འཚག་བྱས་བྱས་པ་དང་། མཐར་སྡོང་རྩེ་གཅིག་ལ་འཐམས་ནས་ཆུ་འགྲམ་ལ་འབུད་ཐུབ་ཙམ་བྱུང་། དེ་ནས་རྨ་བྱ་ཕྱིར་འཁོར་ནས་ཆུ་ནང་དུ་བལྟས་ཚེ། ཆུ་ནང་གི་བྱ་དེའི་མཇུག་སྒྲོ་ཡོངས་རྫོགས་ཀྱང་ཆུས་སྦངས་ཤིང་འདར་སིག་སིག་བྱེད་བཞིན་པ་མཐོང་བས་དགའ་སྤྲོ་ཆེན་པོ་སྐྱེས། སྐབས་དེར་སྡོང་མགོའི་སྐྱ་ཀ་དེས་ཚུལ་དེ་མཐོང་ནས་ཅི་རི་རི་བགད་པ་ན། རྨ་བྱས། སྐྱ་ཀ་བཙོག་པོ། ཁྱོད་དགོད་རྒྱུ་ཅི་ཡོད། ཅེས་བཤད། སྐྱ་ཀས་གཤོག་པ་ལན་གསུམ་བརྡབས་ཏེ། ང་རྒྱལ་ཆེ་བའི་རྨ་བྱ་ལགས། ཆུ་ནང་གི་བྱ་དེ་ནི་ཁྱོད་ཀྱི་གཟུགས་བརྙན་རེད། ཁྱོད་ཀྱིས་རང་ངོ་རང་གིས་མི་ཤེས་པ་ཅི་ཡིན། ཞེས་བཤད། སློབ་ཚན་དགུ་བའི་ཐ་སྙད། འཆམ་འཆམ། འཆམ་འཆམ། སྒྲོ་གུར། སྒྲོ་གུར། བརྡབ། བརྡབ། མཇུག་སྒྲོ། མཇུག་སྒྲོ། ཟང་ཟིང་། ཟང་ཟིང་། འཕག་འཚག་འཕག་འཚག་གཟུགས་བརྙན། གཟུགས་བརྙན།